ཡང་འདི་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དོམ་ཁ་2019ལོའི་ཕྱི་ཟླ་11པའི་ཚེས་པ་15དགོང་མོ་དེ་རེད། ད་དང་པོ་ཡན་ཆད་དེ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་དང་གསུང་གི་སྐོར་ཆ་ཚང་ངོ་སྤྲོད་ཞུས་ཟིན་པ་རེད། ད་དོམ་ཁ་ནས་མར་བྱས་པ་ཅིག་གིས་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ནས་པཎ་གྲུབ་15པ། ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་ད་བདུན་པ། སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་དེ་དོམ་ཁ་ནས་མར་ངོ་སྤྲོད་བྱེད་དབུ་འཛུགས་ཞུ་གི་ཡིན། ད་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་དེ་ང་ཚོ་ཡོངས་གྲགས་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་ཨ་ནི་དུ་བའི་རྒྱན་ཆགས་བསྡད་ཡོད་རེད། ད་དུ་བའི་རྒྱན་དུ་གྱུར་པའི་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་དང་པོ་ད་པཎ་གྲུབ་15པ་དེ་སློབ་དཔོན་ཡོན་ཏན་འོད་ཆགས་བསྡད་ཡོད་རེད། ད་ཡོན་ཏན་འོད་ཀྱི་ཨ་ནི་རྣམ་ཐར་དེ་དོམ་ཁ་ནས་མར་ངོ་སྤྲོད་ཞུ་ཡ་བྱས། ད་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་རྣམ་ཐར་གྱི་རྩ་བའི་ས་བཅད་ཀ་པ་དེ་གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་མཚན་དོན་དང་སྐུ་ཡི་ཆ་ལུགས་བྱས། དང་པོ་དེ་ལ་ཡང་ཨ་ནི་མཚན་གྱི་དོན་དག་ག་རེ་ཡིན་མིན། དེ་ནས་གཉིས་པ་དེ་ལ་ཡང་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་ཡི་ཆ་ལུགས་སྐུ་ཡི་རྣམ་འགྱུར་ག་འདྲ་ཡོད་མེད་དེ་སྡེ་ཚན་ཀ་པ་དེའི་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་དང་པོ་འགྲོ་མགོན་ཆོས་རྒྱལ་འཕགས་པས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་གཞུང་ལུགས་མའི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཤག་ད་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་དེ་1235ལོ་ལ་སྐུ་འཁྲུངས་ནས་1280ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་སྔ་ཤོས་དེ་རེད། ད་བསྟོད་པ་གཞུང་ལུགས་མ། འོ་ད་དེའི་ཁུངས་དེ་དཔལ་ས་སྐྱ་པའི་ཞལ་འདོན་ཕྱོགས་བསྒྲིགས། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2003ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་489འི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་དེ་ལ་ཡང་། དུ་བ་རྒྱ་མཚོའི་ཚོགས་ལ་དབང་འབྱོར་ཞིང་། དུ་བའི་ཡོན་ཏན་དཔལ་གྱིས་གཟི་ཆེ་བའི། འཆད་རྩོད་སྨག་རུམ་སེལ་བའི་འོད་མཛད་པ། ལྷ་ཡི་ཚོགས་ཀྱིས་བཏུད་པ་དེ་ལ་འདུད། བྱས་ཏེ། ཚིགས་བཅད་པ་དེའི་ནང་ལོགས་ཀྱི་རྐང་པ་གཉིས་པའི་ནང་ལོགས་ལ་ཡོན་ཏན་བྱས་བྱས། རྐང་པ་གསུམ་པའི་ནང་ལ་འོད་བྱས་བྱས་ཡོན་ཏན་འོད་ཟེར་གྱི་ཁོང་གི་མཚན་སྒྲ་དེ་ཡི་ཆ་ཚང་ཅིག་བཅུག་གནང་ཡོད་རེད། འོ་ད་དེའི་བསྟོད་པ་མཛད་པ་ནང་བཞིན་བྱས། དེ་བཞིན་གྱི་ད་འཇམ་དབྱངས་ཀུན་དགའ་མཁྱེན་རབ་རྒྱ་མཚོས་མཛད་པའི་ཨ་ནི་ད་ལྟ་འཕགས་ཡུལ་ཨ་ནི་མཁས་པའི་དབང་ཕྱུག་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད། ཨ་ནི་ངོ་མཚར་གསེར་གྱི་སྙན་ངག་ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་ལྟ་བའི་ཨ་ནི་བསྟོད་པ་རྨད་བྱུང་ནོར་བུའི་ཆང་སྒྲོན་བློ་གསལ་མགུལ་རྒྱན་ནང་ལ་འདི་འདྲ་ཅིག་གསུངས་ཤག་ད་འདི་མཛད་པ་པོ་འཇམ་དབྱངས་ཀུན་དགའ་མཁྱེན་རབ་རྒྱ་མཚོ། ཡང་ན་མཚན་གཞན་དག་དེ་འཇམ་དཔལ་བཞད་པའི་རྡོ་རྗེ་ཞུ་གི་ཡོད་རེད། ཁོང་གི་འཁྲུངས་འདས་དེ་1911ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དེའི་ཁུངས་དེ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་པོད་26པ་དེ་རེད། ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2009ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་4པ་ནས་6པའི་བར་དུ་བསྟོད་པ་དེ་བཞུགས་ཡོད་རེད། ད་བསྟོད་པ་དེའི་ནང་ལོགས་ལ། ལུང་རྟོགས་ཡོན་ཏན་དཀྱིལ་འཁོར་ཡོངས་རྫོགས་ཤིང་། ས་གསུམ་འོད་ཀྱི་སྣང་བ་རབ་རྒྱས་པའི། དུ་བ་འབུམ་སྡེའི་པད་ཚལ་བཞད་པའི་གཉེན། འཕགས་པ་ཡོན་ཏན་འོད་ལ་སྤྱི་བོས་འདུད། རིགས་རུས་ཡོན་ཏན་འབྱོར་པའི་མཆུ་སྡེར་དབུས། བསླབ་གསུམ་གེ་སར་བཀོད་པའི་འདབ་སྟོང་ཅན། བདུད་རྩིའི་ཆུ་འཛིན་དབུས་ན་འོད་འབར་བ། ཡོན་ཏན་འོད་ཅེས་གྲགས་པའི་བ་དན་གཡོ་བྱས། འོ་ད་གསུངས་པ་ནང་བཞིན་གང་ལྟར་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་ཨ་ནི་དུ་བའི་རྒྱན་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་མདོ་འཛིན་ད་ཡོན་ཏན་འོད་ཀྱི་ངོ་སྤྲོད་ཞུ་ཡ་ཡིན་པ་ཡིན་ཙང་། ཁོང་གིས་ད་ངོ་སྤྲོད་ཞུ་ཡ་གི་ཐོག་མ་མཚན་གྱི་དོན་དག་དང་གཉིས་པ་དེ་ལ་སྐུ་ཡི་ཆ་ལུགས་དེ་རེད། ད་མཚན་གྱི་ད་ལྟ་དོན་ངོ་སྤྲོད་ཞུ་ཡ་དེ་ལ་ཐོག་མ་སློབ་དཔོན་ཡོན་ཏན་འོད་ཀྱི་ལེགས་སྦྱར་གྱི་མཚན་ལ་ཡང་ཨ་ནི་གུ་ན་པ་པ་ཞུ་གི་ཡོད་རེད། ད་ལྟ་ཁོང་ལ་ཡིག་ཐོག་ལ་ཕུལ་ཡོད། འོ་ལེགས་སྦྱར་གྱི་མཚན་གུ་ན་པ་པ་ཞུ་ཡ་དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ལེགས་སྦྱར་གྱི་གུ་ན་ཟེར་ཡ་དེ་ཡོན་ཏན་དང་པ་པ་ཟེར་ཡ་དེ་འོད་ཟེར་བྱས་མདོར་བསྡུས་པ་ཡིན་ན་བོད་སྐད་ལ་ཡོན་ཏན་འོད་ཟེར་མཚན་གྲུབ་སྟངས་དང་འོད་དེ་འདྲ་ཞུ་གི་ཡོད་རེད། ད་ཡོན་ཏན་འོད་ཟེར་གྱི་མཚན་དེའི་སྒྲ་བཤད་ད་གོ་དོན་འདྲ་པོ་སྒྲ་བཤད་དབང་དུ་བཏང་བ་ཡིན་ན། ཡོན་ཏན་དེ་ང་ཚོ་བསླབས་ནས་ངེས་པའི་བློའམ་ཡང་ན་ནུས་པ་ཅིག་ལ་ཡང་ཡོན་ཏན་ཞུ་གི་ཡོད་རེད། མདོར་བསྡུས་པ་ཡིན་ན་སློབ་དཔོན་དེ་ཉིད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཨ་ནི་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། ད་རང་གཞན་གཉིས་ཀའི་དོན་དུ་ཡང་ཨ་ནི་མཁས་བཙུན་བཟང་གསུམ་ལ་སོགས་པ། འོ་ད་དེ་འདྲ་གི་ཡོན་ཏན་གྱི་འོད་སྣང་དཀར་བའི་འཇིག་རྟེན་གྱི་ཨ་ནི་རྒུད་པ་སེལ་བའི་བྱེད་པོར་གྲུབ་པ་ཡིན་པ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ཁོང་གི་མཚན་ལ་ཡང་ཡོན་ཏན་འོད་བྱས། འོ་ད་མཚན་གྱི་དོན་དེ་དེ་འདྲའི་ཅིག་མ་གཏོགས་ཞུ་ཡ་མི་འདུག་ད་དེ་ནས་ནང་གསེས་གཉིས་པ་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་ཡི་ཆ་ལུགས་སྐོར་དེ་རེད། ད་སྐུ་ཡི་ཆ་ལུགས་ཡིན་ན་རེད། ཡང་ན་སྐུ་ཡི་རྣམ་འགྱུར། ད་ལྟ་གོང་ལ་སྐུ་པར་ཅིག་བོད་ཡིག་སྐུ་ཐང་གི་དེ་ལ་གཟིགས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་ཡི་ཆ་ལུགས་སྐུ་ཡི་རྣམ་པ་ག་འདྲ་ཡོད་མེད་དེ་གསལ་པོ་བྱས། ཨ་ནི་སྐུ་ཐང་དེ་མཇལ་ན་མཁྱེན་ཐུབ་ཀྱི་རེད། ད་སྐུ་ཐང་དེ་དང་མཐུན་པའི་ང་ཚོ་ཡོངས་གྲགས་ཀྱི་ཨ་ནི་བྲིས་ཆ་ག་འདྲ་བྲིས་ཀྱི་ཡོད་མེད། ཁོ་ཡི་སྐུ་ཡི་རྣམ་འགྱུར་ག་འདྲ་ཡོད་མེད་དེའི་སྐོར་ལ་ངོ་སྤྲོད་ཞུ་ཡ་ལ་ཡ་ཐོག་མ། ད་ལྟ་ཀརྨ་ཆོས་གྲགས་རྒྱ་མཚོས་མཛད་པའི་འཕགས་ཡུལ་གྱི་རྒྱན་དྲུག་མཆོག་གཉིས་དང་གངས་ཅན་བསྟན་པའི་རྒྱན་ཞེས་བསྟོད་པའི་ནང་ལ་བསྟོད་པ་དེ་འདྲ་ཅིག་གསུངས་ཤག་ད་ཀརྨ་ཆོས་གྲགས་རྒྱ་མཚོ་མཆོག་དེ་1540། ཨོ་ཀརྨ་ཆོས་གྲགས་རྒྱ་མཚོ་1454ལོ་ལ་སྐུ་འཁྲུངས་ནས་1506ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་བཀའ་བརྒྱུད་ཀྱི་ཞལ་འདོན་ཕྱོགས་བསྒྲིགས་ཤང་ཀང་ཐེན་མེན་དཔེ་སྐྲུན་ཁང་ནས་2003ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་62ཀྱི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་བསྟོད་པ་དེ་ལ་ཡང་ལུགས་བཟང་གསེར་གྱི་རི་བོ་ལ། ཐུབ་པའི་བརྟུལ་ཞུགས་ཉི་མ་ཤར། ངུར་སྨྲིག་འཛིན་པའི་པད་ཚལ་རྒྱས། ཡོན་ཏན་འོད་ཀྱི་ཞབས་ལ་འདུད། ཅེས་གང་ལྟར་ངུར་སྨྲིག་འཛིན་པ་བྱས་བྱས། གསུངས་ཡོད་རེད། དེ་ཡིན་དུས་ཁོང་གི་ག་ཟེར་རེད་རྟེན་ཨ་ནི་ག་ཟེར་རེད་ང་ཚོ་རབ་བྱུང་ཡིན་པ་དེ་ལ་བརྟེན་ནས་ཨ་ནི་ན་བཟའ་ངུར་སྨྲིག་གི་རྒྱན་པ་ཨ་ནི་ཐུབ་པའི་བརྟུལ་ཞུགས་ཟེར་བྱས་གསུངས་ཡོད་པ་ཡིན་ཙང་དེའི་ཐོག་ནས་སྐུ་ཡི་ཉམས་ལུགས་གཅིག་མཚོན་ཡ། དེ་ནང་བཞིན་གྱི་ད་ལྟ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ་གསོལ་བ་འདེབས་པ། ཕན་བདེའི་དཔག་བསམ་ལྗོན་པའི་ནང་དེ་འདྲ་ཞིག་གསུངས་ཤག་ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728་ལོ་ལ་སྐུ་འཁྲུངས་ནས་ཨ་ནི་1791་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གསུང་འདིའི་ཁུངས་དེ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ་དེ་རེད། དེ་བསྟོད་ཚོགས་ཆགས་བསྡད་ཡོད་རེད། འོ་ད་བསྟོད་ཚོགས་ཀྱི་དཔེ་རིང་ཤོག་གྲངས་31་གི་རྒྱབ་ཤོག་ཡིག་ཕྲེང་དྲུག་པ་ནས་མར་ཨ་ནི་བསྟོད་པ་དེ་ལ་ཡ། བྱམས་དང་སྙིང་རྗེའི་ནོར་འཛིན་ཁྱེད་བསྐྲུན་ཞིང་། བསླབ་གསུམ་སྦྲང་རྩིའི་རོ་ཡིས་རབ་གཏམས་པ། ཞི་དུལ་བག་ཡོད་འཇམ་མཉེན་གོས་ཀྱིས་མཛེས། སྦྲང་རྩིའི་ཡོན་ཏན་འོད་ལ་གསོལ་བ་འདེབས། གསུངས་པ་ནང་བཞིན་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་ཡི་ཆ་ལུགས་འདི་ང་ཚོ་བོད་པའི་ཨ་ནི་ཐང་གའི་བྲིས་སྟངས་གཞི་བཞག་བྱས་པ་ཡིན་ན་སྐུ་མདོག་ཅུང་ཟད་ཨ་ནི་དམར་ལ་མདངས་ཆགས་པ་ཅིག་བྲིས་སྲོལ་ཡོད་རེད། ད་དེ་ནས་ད་ཅི་གོང་གི་ཚིགས་བཅད་ནང་ལ་གསུངས་པ་ནང་བཞིན་རྟེན་དགེ་སློང་ཡིན་པ་ཡིན་ཙང་ཨ་ནི་སྐུ་ལ་ཡ་ན་བཟའ་ངུར་སྨྲིག་ཟེར་ན་མི་འདུག་ཡང་ན་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། དེ་ནས་ད་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་ཡ་གྱལ་ལྷག་པར་དུ་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་ཨ་ནི་འདུལ་བའི་རྒྱན་ཡིན་པ་ཡིན་ཙང་ད་སྡེ་སྣོད་གསུམ། ད་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད། མདོ་སྡེ་སྡེ་སྣོད་བྱས་བྱས་སྡེ་སྣོད་གསུམ་དང་ལྷག་པར་དུ་བསླབ་པ་ཚུལ་ཁྲིམས་ཀྱི་གཞུང་ཟེར་ནས་མི་འདུག་ཡང་ན་དམ་ཆོས་འདུལ་བའི་ཨ་ནི་གནས་ལ་ཡང་མཁས་པའི་མཆོག་ཏུ་གྱུར་པ་ཨ་ནི་གཞུང་ལུགས་ད་ལྟ་འབུམ་ཕྲག་18་ཨ་ནི་ཉིན་རེ་ཞལ་འདོན་དུ་མཛད་ནུས་པའི་དེ་འདྲ་གི་སྐྱེས་མཆོག་ཁྱད་དུ་འཕགས་པ་ཅིག་ཡིན་པ་ཡིན་ཙང་། མདོར་བསྡུས་པ་ཡིན་ན་པཎ་གྲུབ་17་གྱི་ཡ་གྱལ་པཎྜི་ཏ་ཡིན་པ་ཡིན་ཙང་པཎྜི་ཏའི་མཚོན་དོན་ལ་ཡང་དབུ་ལ་ཨ་ནི་པཎ་ཞྭ་དམར་པོ་ཨ་ནི་སྐད་ཅིག་གསུམ་ལྡན་ཞེས་པ་སྐད་ཅིག་གསུམ་ལྡན་དེ་སྡེ་སྣོད་གསུམ་ལ་མཁས་པ་ཡིན་པ་འདི་མཚོན་གྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་འདུལ་བའི་ལུང་དང་ཨ་ནི་དགོངས་འགྲེལ་མཐའ་དག་ལ་ཡང་ཨ་ནི་དབང་བསྒྱུར་བྱས་གང་ལྟར་འདུལ་བའི་ཕྱོགས་གཅིག་ལ་བསྡུས་བྱས་ཨ་ནི་འདུལ་བ་མདོ་རྩ་འགྲེལ་ལ་སོགས་པ་དེ་ཚོ་བསྟན་བཅོས་མཛད་པའི་མཚོན་བྱེད་ལ་ཡང་ཨ་ནི་ཕྱག་གི་ཕྱག་རིས་འབྲི་བཞིན་པའི་རྣམ་པ་དེ་འདྲའི་ཅིག་སྐུ་ཐང་ལ་ཡང་བྲིས་སྲོལ་ཡོད་རེད། དེ་ནས་ཕྱག་གཡས་ཀྱི་ཆོས་འཆད་དང་ཨ་ནི་ཕྱག་གཡོན་ཨ་ནི་སྐྱབས་སྦྱིན་གྱི་ཕྱག་རྒྱ་ཡོད་པ་དེ་འདྲའི་ཅིག་གསུང་ཡ་ཅིག་ཡིན་ན་བྲིས་ཆ་འགའ་ཤས་ཀྱི་ནང་ལོགས་ལ་ཕྱག་གཉིས་མཉམ་བཞག་གི་ཨ་ནི་ཕྱག་རྒྱ་མཛད་པ། དེ་འདྲའི་གི་ཕྱག་བཞུགས་སྟངས་དེ་འདྲའི་ཅིག་རེད། ད་ཞབས་གཉིས་དེ་ཨ་ནི་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པའི་རྣམ་པ་ཅན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཕྱག་གཉིས་མཉམ་བཞག་གི་ཕྱག་རྒྱ་མཛད་པ་དེ་ད་ཕྱག་རྒྱའི་བཞུགས་སྟངས་དེ་སྤྱི་ཡོངས་ཀྱི་ཕྱག་གཡོན་འོག་ལ་བཞག་ཨ་ནི་ཕྱག་གཡས་སྟེང་དུ་བཞག་ནས་གང་ལྟར་མཐེ་བོང་གཉིས་པོ་དེ་རྩེ་སྤྲད་ནས་བཞུགས་པ་དེའི་ཕྱག་རྒྱ་དེ་ལ་ཡང་ཕྱག་མཉམ་བཞག་ཟེར་གྱི་ཡོད་རེད། འོ་ད་དེའི་སྤྲད་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡོང་དུས་ང་ཚོ་མཐེ་བོང་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩ་ཡོད་པ་ཡིན་ཙང་དེ་གཉིས་ཕན་ཚུན་ཨ་ནི་རྩེ་སྤྲད་པ་དེས་ཕན་ཚུན་དྲོད་སྐྱེ་བའི་གྲོགས་བྱས་ཀྱི་གང་ལྟར་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་འཕེལ་ནས་ཨ་ནི་མཁའ་ཁྱབ་འགྲོ་བ་ཡོངས་ཀྱི་འདོད་དོན་འབད་མེད་ལྷུན་གྱིས་གྲུབ་ཡག་གི་མཚོན་ཡག་ཨ་ནི་མཉམ་བཞག་ནམ་མཁའ་ལྟ་བུ་དང་རྗེས་ཐོབ་སྒྱུ་མ་ལྟ་བུ་དུས་གཅིག་ཅར་དུ་མཛད་པ་དེའི་མཛད་པ་མཚོན་ཡག་གི་ཆེད་དུ་ཕྱག་གཉིས་མཉམ་བཞག་ཞུ་ཡག་གི་མཛད་པ་མཚོན་དོན་གཙོ་བོ་དེ་གཅིག་རེད། དེ་ནས་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་ཡི་ཆ་ལུགས་དང་སྐུ་ཡི་རྣམ་འགྱུར་ག་འདྲ་ཡོད་མེད་དང་འབྲེལ་བ་ཡོད་པའི་རྣམ་ཐར་གཅིག་དེ་ད་ལྟ་འདི་རེད། རྟ་ཚག་ཡེ་ཤེས་བློ་བཟང་བསྟན་པའི་མགོན་པོས་མཛད་པའི་ཨ་ནི་རྗེ་བཙུན་བླ་མ་དམ་པ་ཀུན་སྤངས་སེམས་དཔའ་ཆེན་པོ་གྲུབ་པའི་དབང་ཕྱུག་ངག་དབང་བློ་བཟང་དཔལ་བཟང་པོའི་རྣམ་ཐར་མོས་གུས་རིན་ཆེན་དྲིལ་བུའི་ཤིང་རྟ་རྒྱལ་སྲས་སྤྱོད་པའི་རྒྱན་ཟེར་ཡ་དེ་ནང་འདི་འདྲ་གསུངས་ཤག་ད་རྣམ་ཐར་འདི་མཛད་པ་པོ་ད་ལྟ་རྟ་ཚག་ཡེ་ཤེས་ཨ་ནི་བློ་བཟང་བསྟན་པའི་མགོན་པོ་མཆོག་དེ་1760་ལོ་ལ་སྐུ་འཁྲུངས་ནས་1810་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྣམ་ཐར་དེའི་ཁུངས་དེ་དེ་རེད། ཀློང་རྡོལ་བླ་མ་རིན་པོ་ཆེའི་རྣམ་ཐར་རྒྱལ་སྲས་སྤྱོད་རྒྱན་ཟེར་དེ་རེད། དེ་ཡིས་ང་ཚོ་ཞི་བའི་པར་མའི་དཔེ་རིང་གི་ཤོག་གྲངས་28་ཀྱི་རྒྱབ་ཤོག་ཡིག་ཕྲེང་དྲུག་པ་ནས་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་སྐུ་ཡི་ཆ་ལུགས་དང་འབྲེལ་བ་ཡོད་པ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན་དེ་འདྲའི་གསལ་ཤག་ད་ངས་མར་ལྗགས་ཀློག་ཞུ་བཞག་ཡིན། ཁྱད་པར་དུ་སྡོམ་པ་གསུམ་གྱི་བཅས་མཚམས་རྣམས་ཉིན་རེ་བཞིན་དངོས་དྲངས་ཀྱིས་རང་རྒྱུད་དང་ཞུ་དག་མཛད་ནས་མིག་འབྲས་བཞིན་སྲུང་བར་མཛད་ཅིང་ཟེར་གི་ད་རྣམ་ཐར་འདི་མཛད་པ་པོ་རྟ་ཚག་ཡེ་ཤེས་བློ་བཟང་བསྟན་པའི་མགོན་པོ་རེད། སུའི་རྣམ་ཐར་རེད་ཟེར་ལབ་པ་ཡིན་ན་འདི་ཀློང་རྡོལ་བླ་མ་རིན་པོ་ཆེ་ངག་དབང་བློ་བཟང་དཔལ་བཟང་པོའི་རྣམ་ཐར་རེད། འོ་ད་ཁོང་གི་རྣམ་ཐར་འདི་གསུང་གི་ཡོད་རེད། ཚེ་འདི་པའི་མི་སུ་དང་ཡང་གསུང་གླེང་དང་འགྲོགས་འདྲིས་གཏན་ནས་མི་མཛད་པར་ཐུགས་དམ་འབའ་ཞིག་གིས་ས་གནས་དེར་ལོ་དགུ་ཙམ་བཞུགས་གསུངས་ཤག་ད་ས་གནས་དེར་ལོ་དགུ་ཙམ་བཞུགས་ཟེར་གི་ལོ་དགུ་བཞུགས་སའི་ས་གནས་དེ་ད་ལྟ་ང་ཚོ་དབུས་འགྱུར་འཆང་གི་སྙེ་ཐང་གི་ཕུའི་རི་ཁྲོད་ཀློང་རྡོལ་རི་ཁྲོད་ཟེར་ཡ་དེ་རེད། ཀློང་རྡོལ་རི་ཁྲོད་ཟེར་ཡ་དེ་ལ་ཨ་ནི་ཕྱག་རྒྱ་ཆེན་པོའི་རྟོགས་པའི་ཀློང་ཐོག་མ་བརྡོལ་བ་ཡིན་པ་ཡིན་ཙང་ཨ་ནི་ཁོང་གི་མཚན་ལ་ཀློང་རྡོལ་བླ་མ་ཟེར་ཡ་གི་མཚན་དེ་རི་ཁྲོད་དེ་ནས་ཐོགས་པ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེའི་སྐོར་དེ་སྤྱི་ཡོངས་ད་ལྟ་ཀློང་རྡོལ་བླ་མ་རིན་པོ་ཆེའི་རྣམ་ཐར་ནང་ལ་ཡང་ཞིབ་ཕྲ་ཡོད་རེད། འོ་དེ་རེད། ད་གང་ལྟར་ས་གནས་དེར་ལོ་དགུ་ཙམ་བཞུགས་པས་སྡིག་སྒྲིབ་དག་པ་དང་ཉམས་རྟོགས་འཁྲུངས་པའི་གནས་ལྟས་མང་དུ་བྱུང་ཞིང་ཁྱད་པར་དགོང་མོ་གཅིག་ད་འདི་དེ་རེད། སློབ་དཔོན་ཡོན་ཏན་འོད་དང་འབྲེལ་བ་ཡོད་པ་དེ། ཁྱད་པར་དགོང་མོ་གཅིག་རྒྱ་གར་ནས་ཡོང་པ་ཡིན་ཟེར་བའི་ཨ་ཙ་ར་ལུས་མདོག་ཤིན་ཏུ་ནག་ཅིང་གཟི་བརྗིད་ཆེ་བ་ཞིག་གིས། ད་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་པ་དེ་ག་རེ་གསུངས་པ་རེད་ཟེར་ལབ་པ་ན། སྙིགས་དུས་མོས་རྒན་རྣམས་ཀྱི་སྤྱོད་ཚུལ་ནི། དགེ་སློང་ཚུལ་བཞིན་ཁྱིམ་པ་ཁྱོད་ལ་བརྗོད། དེང་དུས་སྐྲ་བྲེགས་ཆོས་བྱེད་ཕལ་མོ་ཆེ། རང་རྒྱུད་ཉོན་མོངས་དགྲ་བོས་མི་འདུལ་ཞིང་། ཉིན་མཚན་ཀུན་ཏུ་ཉོན་མོངས་ཆེར་རྒྱས་ནས། དེ་ཡི་ཐོས་བསམ་སྒོམ་གསུམ་དོན་མེད་ཡིན། ནམ་འཆི་ངེས་མེད་ཡིད་ལ་མ་གོམས་ན། ཚེ་འདི་སྣང་ཤས་ཆེས་ཆེར་ཁ་རྒྱས་ནས། དགེ་སློང་ཐོས་བསམ་སྒོམ་གསུམ་བརྩོན་པ་ཡང་། རྙེད་དང་བཀུར་སྟིའི་མི་ཚངས་བསྡམས་སོང་ནས། ཐར་པ་ལྟ་ཞོག་མཐོ་རིས་ཤིན་ཏུ་རིང་། སྙིགས་དུས་སྐྱ་སེར་སྐྱེ་བོ་ཕལ་ཆེར་ནི། མི་དགེ་བཅུ་ལ་རྟག་ཏུ་སྤྱོད་བྱེད་ཅིང་། སྙིང་མེད་ནོར་ལ་སྙིང་གི་ནོར་བུར་འཛིན། ཐར་པ་ལྟ་ཞིག་མངོན་མཐོའི་གོ་འཕང་ཙམ། སྒྲུབ་འདོད་མེད་པར་སྨྱོན་པའི་ཟློས་གར་བྱེད། མ་རབས་སེམས་ཅན་ཕན་སླད་གནོད་བྱེད་ལ། སྐྱོབ་པའི་གོ་ཆ་བཟང་པོ་ལེགས་གྱོན་ནས། རྒྱལ་སྲས་སྤྱོད་ལ་རྟག་ཏུ་བརྩོན་པར་ཞུ། ཞེས་ཟེར་ནས་ཡལ་བ་ཞིག་བྱུང་། སང་ནངས་པར་མནལ་སད་ནས་མནལ་ལྟས་དེ་གང་ཡིན་དགོངས་པ་ན་ཟེར། ད་གཉིད་སད་བྱས་གཉིད་ལམ་ནང་ལ་ག་རེ་རྟགས་བྱུང་བ་དེ་ག་རེ་ཡིན་དགོངས་པ་བཞེས་པའི་སྐབས་ལ། དེས་ཟེར་བའི་ཚིག་རྣམས་ཕལ་ཆེར་ལས་རྒྱུ་འབྲས་ཞིབ་ཕྲ་ཞིབ་ལ་སྤང་བླང་དགོས་པ་དང་། འདོད་ཆུང་ཆོག་ཤེས་ངོས་ནས་འདུལ་བའི་བསླབ་ཁྲིམས་ལ་གཅེས་སྤྲས་དགོས་པའི་གདམས་ངག་ཏུ་འདུག་པས། སློབ་དཔོན་ཡོན་ཏན་འོད་ལྟ་བུས་བདག་ལ་བླང་དོར་བསྟན་པའི་ཆེད་དུ། རྨི་ལམ་གྱི་རོལ་པར་སྐུའི་བཀོད་པ་བསྟན་པ་མིན་པའི་ངེས་པ་མི་འདུག་སྙམ་དུ། དད་མོས་དང་ཐུགས་ངེས་ཆེན་པོ་འཁྲུངས་བྱས། ས་ཞེས་གང་ལྟར་མདོར་བསྡུས་པ་ཡིན་ན། དེའི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་སྐུ་ལུས་ཨ་ནི་ཁ་དོག་ཤིན་ཏུ་ནག་པ། ཨ་ནི་སྐུ་ལུས་གཟི་བརྗིད་ཆེ་བ་ཅིག་ཡོད་པ་གསལ་ཡོད་རེད། སྐུའི་རྣམ་འགྱུར་སྐོར་ལ། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་གྱི་རྩ་བའི་ས་བཅད་ཁ་པ་གཉིས་པ་དེ། ཨ་ནི་སློབ་དཔོན་ཡོན་ཏན་འོད་དུས་ནམ་བྱོན་པ་དང་དགུང་ལོ་ཇི་ཙམ་བཞུགས་པ་ཟེར་ཡ་དེ་རེད། ད་དུས་ཚོད་ག་དུས་བྱོན་པ་རེད། ཨ་ནི་དགུང་ལོ་ག་ག་ཚོད་བཞུགས་པ་རེད། དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ལ་བསྔགས་པ། དེའི་ནང་ལོགས་ལ་འདི་གསུངས་ཤིང་། ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728ལོ་ལ་སྐུ་འཁྲུངས་ནས་1791ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟོད་པ་འདིའི་ཁུངས་འདི་བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ། པོད་ཐོར་བུ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་མདུན་ཤོག་ཡིག་ཕྲེང་དང་པོ་ནས། ཨ་ནི་བསྟོད་པ་དེ་ལ་ཡང་། འབུམ་ཕྲག་འདུལ་བའི་དགོངས་དོན་བདུད་རྩིའི་གཏེར། རྣམ་དཔྱོད་ཀླུ་ཡི་དབང་པོས་བསྲུབས་པ་ལས། ལེགས་བཤད་འོད་དཀར་འགྱེད་པའི་དཔལ་ཡོན་ཅན། འཕགས་པ་ཡོན་ཏན་འོད་ལ་ཕྱག་འཚལ་ལོ། ཞེས་གསུངས་ཤིང་། དེ་ནང་བཞིན་གྱི་ད་ལྟ་མཁས་བཙུན་བཟང་པོས་བརྩམས་པའི་ཨ་ནི་རྒྱ་གར་པཎ་ཆེན་རྣམས་ཀྱི་རྣམ་ཐར་ངོ་མཚར་པདྨའི་འཛུམ་ཞལ་གསར་པའི་ནང་ལ་ལས། ཤཱཀ་འོད་ཡོན་ཏན་འོད་ཉིད་འདུལ་བསྟན་གྱི། ཕྱོགས་གཅིག་བསྔགས་པ་དེ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། འོ་ད་རྒྱན་དྲུག་མཆོག་གཉིས་ཀྱི་ནང་ལ་ནས། ཨ་ནི་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཡོན་ཏན་འོད་ད་ཕྱི་ལོའི་དུས་རབས་གང་འདྲའི་ཅིག་ལ་ཡང་རྒྱ་གར་འཕགས་པའི་ཡུལ་ལ་བྱོན་པ་རེད་ཟེར་བ་ཡིན་ན། འོ་དེའི་སྐོར་དེ་ད་ག་ད་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་གསུང་། ད་ལྟ་འདུལ་བ་མདོའི་འགྲེལ་པ། མངོན་པར་བརྗོད་པ་རང་གི་རྣམ་པར་ཤེས་པ་སྐད་གཉིས་སྨྲ་བའི་ལོ་ཙཱ་བ། ཨ་ནི་ག་རེ་ཚུལ་ཁྲིམས་འབྱུང་གནས་ཀྱིས་བསྒྱུར་བའི་འགྱུར་བྱང་གི་ནང་ལོགས་ལ་དེ་འདྲ་ཅིག་གསལ་ཡོད། ད་འགྱུར་བྱང་འདི་རྒྱ་གཞུང་ཡིན་པས། ད་རྒྱ་གཞུང་གི་ནང་ནས། ད་ལྟ་བསྟན་འགྱུར་དཔེ་བསྡུར་མའི་འདུལ་བ་པོད་ས་བཞི་དུས་སུ། དེབ་ཨང་གྲངས་89པ་དེའི་ཤོག་གྲངས་1442གི་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱིས་འདི་གསུངས་ཤག། རྒྱལ་བའི་ཡུམ་ལ་ལེགས་པའི་བློ་མངའ། འཕགས་པ་ཐོགས་མེད་བཞིན་དུ་དྲི་མེད་དོན་ཤེས་ཁྱོད། ཕྱོགས་ཀྱི་གླང་པོའི་སྡེ་སྟོན་འདི་ལ་ཡང་ནི། མི་མཉམ་དེ་དང་འདྲ་བར་ཁྱོད་ཀྱིས་བཟུང་། སློབ་དཔོན་ཆོས་མཆོག་བཞིན་དུ་ཚད་མ་ལ་མཁས། ཁྱོད་ཀྱིས་ཕྱི་རོལ་དོན་གྲུབ་ལ་སྟེར་བ། སློབ་དཔོན་དབྱིག་གཉེན་ལྟ་བུ་སེམས་ཙམ་རྣམས་ལ། ཁྱོད་ནི་དོན་གཉེར་ལ་དགའ་མཛོད་ནི་སྟེར། དཔལ་ལྡན་བློ་གྲོས་འབྱུང་གནས་ཞེས་བྱ། བཅོམ་ལྡན་འདས་ཀྱི་བསྟན་པའི་བསླབ་འཛིན་ནི། གསོལ་དང་བཞི་ཡི་ལས་ཀྱི་ཆོ་གས། དགེ་སློང་རྣམ་དག་བསྙེན་རྫོགས་མཆོག་ནི་ཐོབ་གྱུར་ནས། གཞན་རྣམས་ལ་ཡང་རུང་བ་ཐོབ་ནས། རང་གིས་རབ་ཏུ་དབྱུང་ཕྱིར་མཁན་པོ་མཛད་པ་སྟེ། རང་གི་རྣམ་བཅད་སྒྱུར་བར་བྱེད་པའི། སྦྱིན་བདག་དེ་ནི་ཡུན་རིང་པོ་ནས་གནས་གྱུར་ཅིག་ཞེས། འོ་ད་ཚིགས་སུ་བཅད་པ་གཉིས་ཀྱི་ནང་ལོགས་ལ་གསུངས་པ་ནང་བཞིན། གང་ལྟར་ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད། ཨ་ནི་རིག་པའི་དབང་ཕྱུག་སློབ་དཔོན་ཕྱོགས་ཀྱི་གླང་པོ། ཨ་ནི་སློབ་དཔོན་ཆོས་མཆོག་འཛམ་གླིང་མཛེས་པའི། འོ་འཛམ་གླིང་མཁས་པའི་གཙུག་རྒྱན་སློབ་དཔོན་དབྱིག་གཉེན། ཨ་ནི་དཔལ་ལྡན་བློ་གྲོས་འབྱུང་གནས་ལ་སོགས་པའི། འོ་ད་དེ་ཚོ་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་སྔོན་དུ་བྱོན་ཟིན་པ་ཚིགས་བཅད་དེ་ཚོའི་ནང་ལ་གསལ་པོ་བྱས་གསུངས་ཤག། དེ་ཡིན་དུས་དེའི་རྗེས་ལ་སློབ་དཔོན་ཡོན་ཏན་འོད་བྱོན་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སློབ་དཔོན་ཡོན་ཏན་འོད་སློབ་དཔོན་དབྱིག་གཉེན་གྱི་དངོས་སློབ་ནང་ལོགས་ནས་ད་ང་ཚོ་སློབ་དཔོན་དབྱིག་གཉེན་གྱི་ཨ་ནི་རང་སྐལ་གྱི་སློབ་མ་བཞི་ནང་ལོགས་ནས་ཨ་ནི་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་གསུངས་པ་ཡིན་པ་ཡིན་ན། ད་སྤྱི་ལོའི་དུས་རབས་བཞི་པ་དང་སྤྱི་ལོའི་དུས་རབས་ལྔ་པའི་ནང་ལོགས་ལ་ཡང་ཨ་ནི་སློབ་དཔོན་ཡོན་ཏན་འོད་བྱོན་དགོས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་རྒྱ་གར་ཆོས་འབྱུང་ནང་ལོགས་ལ་བྱས་པ་ཡིན་ན་སློབ་དཔོན་ཡོན་ཏན་འོད་དེ་རྒྱ་གར་གྱི་རྒྱལ་པོ་ཨ་ནི་ཤྲི་ཧར་ཤ། ད་ང་ཚོ་བོད་སྐད་ལ་ཡང་ཚུལ་ཁྲིམས་ཉི་མ་ཟེར་ཡ་དེའི་དབུ་བླ་ཡིན་པ་དེ་གསལ་ཡོད་རེད། དེ་གསལ་བ་ཙམ་མ་ཟད་གང་ལྟར་རྒྱ་གར་གྱི་རྒྱལ་པོ་ཤྲི་ཧར་ཤ་དེ་ཨ་ནི་སྤྱི་ལོའི་དུས་རབས་དྲུག་པའི་དུས་མཇུག་དེ་འདྲའི་ཅིག་ལ་སྐུ་འཁྲུངས་པ་རེད། ད་སྤྱི་ལོའི་དབང་དུ་བཏང་བ་ཡིན་ན་590ནས་648བར་ལ་རེད། དེ་ནང་བཞིན་གྱི་ང་ཚོ་ཐང་སན་བླ་མ་དང་ད་དམིགས་བསལ་གྱི་འབྲེལ་བ་ཡོད་པའི་རྒྱལ་པོ་ཅིག་ཆགས་བསྡད་ཡོད་རེད། ཤྲི་ཧར་ཤ་དེ། དེ་འདྲ་ཡིན་དུས་རྒྱལ་པོ་ཤྲི་ཧར་ཤའི་ཨ་ནི་དབུ་བླ་སློབ་དཔོན་ཡོན་ཏན་འོད་ཡིན་པ་ཡིན་ན། སློབ་དཔོན་ཡོན་ཏན་འོད་དེ་སྤྱི་ལོའི་དུས་རབས་ཨ་ནི་དྲུག་པའི་དུས་མཇུག་ལ་ཡ་ཡིན་དགོས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཐང་སན་བླ་མའི་སྐུ་དུས་ལ་ཡ་ཨ་ནི་ཕལ་ཆེར་སློབ་དཔོན་ཡོན་ཏན་འོད་བཞུགས་དགོས་པ་འདྲ་པོ་ཅིག་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ནའི་གང་ལྟར་ཐང་སན་བླ་མའི་ལམ་ཡིག་བཤད་བྱས་པ་ཡིན་ན། ད་གང་ལྟར་ཐང་སན་བླ་མའི་ལམ་ཡིག་གི་ཁུངས་དེ་དེ་རེད། ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་2008ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ ཨ་ནི་95འི་ནང་ལོགས་ལ། དེར་ཕྱིས་སུ་རིམ་པར་དགེ་འདུན་འཕེལ་མུ་སྟེགས་པ་བར་མ་ཆད་པར་ནང་པར་གྱུར་ཏེ་འདུས་པས་ཡོངས་སུ་གྱུར། དེའི་གཡས་ལོགས་ན་ཡོན་ཏན་འོད་རང་གིས་བཞེངས་པའི་གཙུག་ལག་ཁང་ཞིག་ཡོད་ཅེས། ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་ལ་སློབ་དཔོན་ཡོན་ཏན་འོད་ཁོང་སྐུ་འཚོ་བཞུགས་མེད་པ། ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་བཞེངས་པའི་གཙུག་ལག་ཁང་ཟེར་ནས་མི་འདུག་ཡིན་ན་སློབ་དཔོན་ཡོན་ཏན་འོད་རབ་ཏུ་བྱུང་སའི་ས་གནས་གང་ལྟར་ཡོན་ཏན་འོད་ཀྱི་བསྟན་བཅོས་ཡང་དག་པའི་ཨ་ནི་རྣམ་དབྱེ་མཛད་ས་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་གནས་གཟིགས་ལ་ཕེབས་པ། འོ་དེའི་སྐོར་དེ་རྒྱ་ཁ་སོ་ར་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལ་འཁོད་ཡོད་རེད། འོ་ད་དེ་ལ་བལྟས་པ་ཡིན་ན་གང་ལྟར་སྔོན་གྱི་སློབ་དཔོན་ཨ་ནི་གུ་ན་པ་པ་ཡང་ན་ང་ཚོ་སློབ་དཔོན་ཡོན་ཏན་འོད་ཟེར། ཐང་སན་བླ་མའི་ལམ་ཡིག་ནང་ལ་གསལ་བ་དེའི་སྐབས་དེ་དུས་གང་ལྟར་སློབ་དཔོན་ཡོན་ཏན་འོད་འཚོ་བཞུགས་མིན་པ་ཐང་སན་བླ་མའི་ལམ་ཡིག་ནང་ལ་གསལ་ཡོད་རེད། འོ་ད་དེའི་སྔོན་ནས་གང་ལྟར་སློབ་དཔོན་ཡོན་ཏན་འོད་བྱོན་ཟིན་པ་དེ་དེ་ནས་ཅིག་ཤེས་ཐུབ་ཀྱི་ཡོད་རེད། འདི་ནང་བཞིན་ད་མཆིམས་ཕུ་ཐང་སྐུ་དུས་ཀྱི་རྒྱ་གར་ཆེན་པོའི་བཀོད་པའི་དཀར་ཆག་ཡོངས་གྲགས་ང་ཚོ་ཐང་སན་བླ་མའི་ལམ་ཡིག་ཟེར་དེ་རེད། འོ་ད་དེའི་གཞན་དག་ཁུངས་གཅིག་པ་བཅས་ཤོག་གྲངས་ནི་274ནང་ལོགས་ལ། ཨ་ནི་གྲོང་ཁྱེར་དེའི་མཐར་གཙུག་ལག་ཁང་ཆེན་པོ་ཞིག་ཡོད་པ་ནི། ཚད་མ་མཁན་པོ་ཛི་ན་སུ་ཏྲ་དེའི་རྒྱལ་བའི་བུ་ཞེས་བྱ་བའི་ས་སྡེ་འགྲེལ་པ་མཛད་པའི་གནས་དང་། ཚད་མ་ལ་མཁས་པ་བཟང་འོད་དང་ཡོན་ཏན་འོད་རབ་ཏུ་བྱུང་སའི་གནས་ཡིན་ཞེས། འོ་ད་གང་ལྟར་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་ལ་སློབ་དཔོན་ཡོན་ཏན་འོད་ཨ་ནི་རབ་ཏུ་བྱུང་སའི་གནས་དང་ཨ་ནི་བསྟན་བཅོས་མཛད་སའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཁོ་རང་གནས་མཇལ་ལ་ཕེབས་ནས་གནས་ཡིག་བྲིས་ཡོད་རེད། སྐབས་དེ་དུས་སློབ་དཔོན་ཡོན་ཏན་འོད་བྱོན་ཟིན་པ་གང་ལྟར་སྐུ་འཚོ་བཞུགས་མིན་པ་དེ་དེ་ཚོའི་ཐོག་ནས་གསལ་པོ་བྱས་བཀོད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་རྒྱ་གར་ཆོས་འབྱུང་གི་ཁུངས་དེ་ཟེར་རིན་མི་འགྲིག་དཔེ་སྐྲུན་ཁང་ནས་86ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བདུན་པའི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཤག་ད་སློབ་དཔོན་ཡོན་ཏན་འོད་དེ་རྒྱ་གར་གྱི་རྒྱལ་པོ་ཨ་ནི་ཤྲི་ཧ་ཤའི་ད་དབུ་བླ་མཆོད་གནས་གཙོ་བོ་ཡིན་ཚུལ་གསུངས་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་གྱི་རྒྱལ་པོ་ཤྲི་ཧ་ཤ་ང་ཚོ་བོད་སྐད་ལ་ཨ་ནི་མཚོ་རིགས་ཉི་མ་ཞུ་མཁན་ཁོང་ཨ་ནི་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་ཀྱི་ཨ་ནི་རྒྱ་གར་གྱི་ཡུལ་ལུང་མང་པོ་ཞིག་དབང་དུ་བསྡུས་པའི་རྒྱལ་པོ་སྙན་གྲགས་ཅན་ཡིན་པ་མ་ཟད། ཨ་ནི་སྤྱི་ལོ་590ལོ་ལ་ཡང་ཨ་ནི་རྒྱ་གར་གྱི་རྒྱལ་པོ་ཤྲི་ཧ་ཤ་སྐུ་འཁྲུངས། ཨ་ནི་སྤྱི་ལོ་606ལོ་ལ་ཨ་ནི་རྒྱ་གར་གྱི་རྒྱལ་སྲིད་བཟུང་། ཨ་ནི་སྤྱི་ལོ་648ལོ་ལ་ཨ་ནི་རྒྱ་གར་རྒྱལ་པོ་ཤྲི་ཧ་ཤ་མཚོ་རིགས་ཉི་མ་ཟེར་དེ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སློབ་དཔོན་ཡོན་ཏན་འོད་དུས་སྐབས་དེའི་སྐབས་ལ་ཡང་ཨ་ནི་བྱོན་པ་ང་ཚོ་ཁ་ཚོན་བཅད་ཆོག་གི་རེད་བསམ་གྱི་འདུག་འོ་དེ་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་རྒྱ་གར་པཎ་ཆེན་རྣམས་ཀྱི་ད་ལྟ་རྣམ་ཐར་ངོ་མཚར་པདྨའི་འཛུམ་ཞལ་གསར་པའི་ནང་ལོགས་ལ། ད་འཛུམ་ཞལ་གསར་པའི་ཁུངས་དེ་འདི་རེད། ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་73ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་432ཀྱི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་དེ་སྤྱི་ལོའི་བརྒྱ་ཕྲག་ལྔ་པའི་སྨད་ཙམ་ལ་བྱོན་ནས་ཨ་ནི་དགུང་ལོ་ཧ་ཅང་གི་རིང་པོ་བཞུགས་པ་དེ་འདྲ་ཞིག་གནང་གི་འདུག་ཞེས་གསུངས་ཤག་ད་ཁོང་སྤྱི་ལོའི་ཨེ་ཌི་ལོ་དྲུག་པ། སྤྱི་ལོ་དྲུག་པའི་ནང་ལ་བྱུང་བ་དེ་གསུང་གི་འདུག་ད་གཞན་ཡང་སློབ་དཔོན་ཡོན་ཏན་འོད་དགུང་ལོ་ག་ཚོད་བཞུགས་པ་རེད་ལབ་པ་ཡིན་ན། ད་བྱོན་པའི་ལོ་ཚིགས་དེ་འདྲ་ཅིག་མ་གཏོགས་གསལ་ཡོད་མ་རེད། ད་ཁོང་དགུང་ལོ་ག་ཚོད་བཞུགས་པ་རེད་ལབ་པ་ཡིན་ན། དེའི་སྐོར་དེ་ད་ལྟ་ཀུན་དགའ་འཇམ་དབྱངས་མཁྱེན་རབ་རྒྱ་མཚོ། ཡང་ན་མཚན་གཞན་དག་འཇམ་དཔལ་བཞད་པའི་རྡོ་རྗེས་མཛད་པའི་ཨ་ནི་ཕ་ཡུལ་མཁས་པའི་རྒྱན་དྲུག་མཆོག་གཉིས་ཀྱི་ད་ལྟ་རྟོགས་བརྗོད་ངོ་མཚར་སྙན་ངག་གསེར་གྱི་ཉག་ཐག་ལ་ལྟ་བའི་བསྟོད་པ་རྨད་བྱུང་ནོར་བུའི་འཕྱང་འཕྲུལ་བློ་གསར་མགུལ་རྒྱན་ནང་དེ་འདྲ་གསུངས་ཤག་ད་བསྟོད་པ་འདིའི་མཛད་པ་པོ་འཇམ་དབྱངས་ཀུན་དགའ་མཁྱེན་རབ་རྒྱ་མཚོ་མཆོག་དེ་1901ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བསྟོད་པ་འདིའི་ཁུངས་དེ་ད་ལྟ་ཇོ་ནང་མདོ་སྔགས་རིག་པའི་དཔེ་ཚོགས་པོད་26པ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་སྐུ་2009ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་བཞི་པ་ནས་དྲུག་པའི་བར་ལ་ཡང་ཨ་ནི་བསྟོད་པ་དེ་ལ་ཡང་། ཀུན་མཁྱེན་གཉིས་པ་དབྱིག་གཉེན་ཞབས་བཏེགས་ནས། རང་གཞན་གྲུབ་པའི་མཐའ་ལ་ཕ་རོལ་སོན། དགུང་ལོ་400ར་བསྟན་འགྲོའི་དོན་མཛད་ཅིང་། འཆི་མེད་གྲུབ་པའི་གོ་འཕང་བརྙེས་ཏེ་རྨད་ཅེས། དེའི་ནང་ལོགས་ལ་དགུང་ལོ་400ར་བསྟན་འགྲོའི་དོན་མཛད་ཟེར་བྱས་སློབ་དཔོན་ཡོན་ཏན་འོད་དགུང་ལོ་400བཞུགས་པ་དེ་གསུངས་ཡོད་རེད། འོ་དེ་གསུངས་པ་ནང་བཞིན་བྱས་ད་ལྟ་བུ་སྟོན་ཆོས་འབྱུང་རེད། དེ་ནང་བཞིན་གྱི་རྒྱ་གར་པཎ་ཆེན་རྣམས་ཀྱི་རྣམ་ཐར་ངོ་མཚར་པདྨའི་འཛུམ་ཞལ་གསར་པ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་སློབ་དཔོན་ཡོན་ཏན་འོད་ཀྱི་དགུང་ལོ་400ཐུབ་པ་རེད་ཅེས་ཟེར་གྱི་ཡོད་རེད་ཅེས་དེ་ཚོ་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དེབ་ཐེར་དམར་པོའི་ནང་གི་གལ་ཆེའི་ཚིག་མཛོད་གནད་བསྡུས་ནང་ལ་དེ་འདྲ་གསུང་གི་འདུག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དེབ་ཐེར་དམར་པོའི་ཚིག་མཛོད་གནད་བསྡུས་དེ་མི་རིགས་དཔེ་སྐྲུན་ཁང་ནས་81ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་192ཀྱི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་དགུང་ལོ་ག་ག་བཞུགས་མིན་སྐོར་ལ་དེ་གསུངས་ཤག་དགུང་ལོ་400ཙམ་ཨ་ནི་བཞུགས་ཟེར་གྱི་ཡོད་རེད་དེ། ལྡན་མེད་དེ་དོགས་པ་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་སྐུ་ཚེ་རིང་པོ་བཞུགས་པ་འདི་ཕལ་ཆེར་ཡིན་ས་རེད། ཨ་ནི་མཐར་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་འཁྲུངས་ཡུལ་ལ་ཡང་ཨ་ནི་མྱ་ངན་ལས་འདས་པ་རེད་གསུངས་ཤག་ད་སློབ་དཔོན་ཡོན་ཏན་འོད་ཀྱི་འཁྲུངས་ཡུལ་ག་པར་འཁྲུངས་ཡོད་མེད་དེ་ཞིབ་ཕྲ་མ་ལ་འོག་ལ་མར་ཡོང་གི་རེད། སྤྱི་ཡོངས་ང་ཚོ་འཁྲུངས་ས་དེ་མ་ཐུ་ར་ཟེར་དེ་རེད། ལེགས་སྦྱར་སྐད་ཡིན་ན་རྒྱ་གར་སྐད་ལ། བོད་སྐད་ལ་ཚུར་བསྒྱུར་ཡོང་དུས་བཅོམ་བརླག་ཟེར། འོ་དེ་འཁྲུངས་ས་དེ་ལ་ཡང་ཨ་ནི་མཐའ་མ་མྱ་ངན་འདས་སའི་ཨ་ནི་བཅོམ་བརླག་སྐུ་འཁྲུངས་ས་ལ་ཡང་མྱ་ངན་ལས་འདས་པ་རེད་གསུངས་པ་ནང་བཞིན། ཆོས་འབྱུང་ཕལ་མོ་ཆེའི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་དགུང་ལོ་400་ཙམ་བཞུགས་པ་གསལ་ཡོད་རེད། དེར་གསལ་ཡོད་པ་ཡིན་ཙང་དགུང་ལོ་དེ་ཨ་ནི་ཕྱི་ལོར་བརྩིས་པ་ཡིན་པ་ཡིན་ན་སློབ་དཔོན་ཡོན་ཏན་འོད་ཀྱི་དངོས་ལོ་ཡིན་པ་དང་། ཨ་ནི་རྒྱལ་པོ་རྒྱ་གར་གྱི་རྒྱལ་པོ་ཨ་ནི་ཤྲི་ཧ་ཤ་བོད་ཀྱི་ལས་རྒྱལ་པོ་ཚུལ་ཁྲིམས་ཉི་མའི་དབུ་བླ་ཡིན་པ་གསུངས་པ་དེ་ཚོ་ཕལ་ཆེར་ཁས་ལེན་བྱེད་བདེ་བ་ཡོད་རེད། ཨ་ནི་དེང་རབས་དང་མཐུན་ཤས་ཆེ་བ་ཕལ་ཆེར་ཡོད་པ་འདྲ་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་མཐའ་མ་རྡོ་རྗེ་རྟ་མགྲིན་ཅན་དེ་ཚོ་དམ་པའི་ཆོས་ལ་བསྐུལ་ཡས་ཀྱི་ཆེད་དུ་སློབ་དཔོན་ཡོན་ཏན་འོད་རང་ཉིད་ཀྱི་འཁྲུངས་ཡུལ་ཡུལ་བཅོམ་བརླག་ལ་ཡང་དགོངས་པ་མྱ་ངན་ལས་འདས་པ། འོ་དགུང་ལོ་400་ལ་ཕེབས་པའི་སྐབས་ལ་འོ་ད་དེ་ཡིན་གསུང་གི་ཡོད་རེད། ད་400་དེ་རྐྱེན་འོག་གི་400་གསུང་གི་ཡོད་ན་ཡང་ན་ང་ཚོ་ཕྱི་ལོ་གསུང་གི་ཡོད་ན། ད་སློབ་དཔོན་ཡོན་ཏན་འོད་དེ་མ་ཡིན་པའི་ང་ཚོ་ག་རེ་ཟེར་རེད། མགོན་པོ་ཀླུ་སྒྲུབ་ལ་སོགས་པ། འཕགས་པ་ཐོགས་མེད་ལ་སོགས་པ་དེ་ཚོ་སྐུ་ཚེ་རིང་པོ་བཞུགས་པ་དེ་ཚོ་མང་ཆེ་ཕྱི་ལོར་བརྩི་བ་དེ་འདྲ་ཡོང་གི་འདུག་བ། ད་དེ་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་དགུང་ལོ་400་བཞུགས་པ་དེ་ཕྱི་ལོ་བརྩིས་པ་ཡིན་ན་200་རེད། ལོ་གང་ཚང་བརྩིས་པ་ཡིན་ན་དགུང་ལོ་400་བཞུགས་པ་གསུང་གི་ཡོད་རེད། འོ་ད་དེ་ཡན་ཆད་དེ་གང་ལྟར་སློབ་དཔོན་ཡོན་ཏན་འོད་ཀྱི་ངོ་སྤྲོད་ཞུ་བའི་དུམ་བུ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།